བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་གྱི་ཆོས་ལུགས་འདྲ་མིན་གྱི་སྐུ་ཚབ་འཐུས་མི་གསུམ་གྱིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། འདི་ཚེས་4་ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་མགོན་པོ་མཆོག་ནས་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་ཡོད་པ་རེད་འདུག་ལ། མཇལ་ཁ་གྲུབ་པའི་རྗེས་སུ་འདི་ག་ཨ་རིའི་རླུང་འཕྲིན་ཁང་གིས་མཇལ་ཁའི་སྐབས་བཀའ་མོལ་གང་བྱུང་ཡོད་པ་དང་། ཁོང་རྣམ་པ་བཞུགས་སྒར་དུ་ཕེབས་དགོས་དོན་གཙོ་བོ་གང་ཡིན་མིན་སྐོར་བཀའ་འདྲི་ཞུ་སྐབས། His Holiness ने अहिंसा विश्व भारती के उस इनविटेशन को एक्सेप्ट कर लिया। ངས་དགའ་སྤྲོ་ཆེན་པོའི་ངང་ནས་ཞུ་རྒྱུར། དེ་རིང་གོང་ས་མཆོག་ནས་ང་ཚོས་གསོལ་འདེབས་ཞུས་པ་བཞིན་ཞལ་བཞེས་གནང་སོང་བ་མ་ཟད། གོང་ས་མཆོག་གིས་འདི་ངའི་ལས་འགན་རེད། ང་རང་ནང་པའི་དགེ་སློང་དཀྱུས་མ་ཞིག་རེད། ངའི་རེ་འདུན་ཡང་འཛམ་གླིང་ཞི་བདེ་དང་འཆམ་མཐུན་གྲོགས་པོའི་འདུ་ཤེས་ཡོད་པ་ཞིག་བསྐྲུན་ཡ་དེ་ཡིན་ཞེས་བཀའ་ཕེབས་སོང་། གོང་ས་མཆོག་ནི་ནང་པའི་དགེ་སློང་དཀྱུས་མ་ཞིག་གི་ཐོག་ཁོང་གི་བཀའ་སློབ་ཡང་འཛམ་གླིང་ཡོངས་ཀྱིས་ཆ་འཇོག་ཡོད་པ་དང་། ཁོང་ནི་འཛམ་གླིང་ནང་བརྩི་བཀུར་ཞུ་སའི་དབུ་ཁྲིད་ཞིག་ཡིན་སྟབས། གོང་ས་མཆོག་རྒྱལ་སྤྱིའི་ཆོས་ལུགས་འདྲ་མིན་གྱི་ལྷན་ཚོགས་ཐོག་ཆིབས་བསྒྱུར་གནང་བ་ཡིན་ན། ཁོང་གི་བཀའ་སློབ་འདི་འཛམ་གླིང་ཡོངས་ལ་ཁྱབ་སྟེ། འཛམ་གླིང་ཞི་བདེ་དང་ཆོས་ལུགས་མཐུན་སྒྲིལ་ཡོང་གི་རེད། དེ་སོང་ཙང་ང་ཚོ་འདིར་བཅར་བ་ཡིན། ཆོས་ལུགས་འདྲ་མིན་གྱི་ལྷན་ཚོགས་འདིའི་ཐོག་ནས་གོང་ས་མཆོག་གིས་ད་བར་འཛམ་གླིང་ཞི་བདེ་དང་ཆོས་ལུགས་མཐུན་སྒྲིལ་བྱམས་བརྩེ་གོང་འཕེལ་སོགས་ཀྱི་ཐོག་ལ་ཕྱག་ལས་གནང་བ་དེར་ངོས་འཛིན་ཆེད་དུ་འཛམ་གླིང་ཞི་བདེའི་ལྟེ་གནས་ཁང་ནས་ལྷན་ཚོགས་འདིའི་ཐོག་ཆེས་མཐོའི་གཟེངས་རྟགས་ཤིག་ཀྱང་ཕུལ་རྒྱུ་ཡིན་ཅེས་གསུངས་གནང་སོང་། ཡང་ད་རེས་རྒྱ་གར་གྱི་ཆོས་ལུགས་འདྲ་མིན་གྱི་སྐུ་ཚབ་འཐུས་མི་གཅེར་བུ་བ་དང་ཧིན་རྡུ་སིག་ཆོས་ལུགས་བཅས་ཀྱི་འཐུས་མི་གསུམ་དང་། ཧི་མ་ལ་ཡའི་རིག་གཞུང་ལྟེ་གནས་ཁང་གི་འགན་འཛིན་བཅས་མཇལ་བཅར་དུ་ཕེབས་ཡོད་པ་རེད་འདུག་ལ། ཆོས་ལུགས་ཀྱི་སྐུ་ཚབ་གསུམ་གྱིས་གོང་ས་མཆོག་དང་མཇལ་འཕྲད་དང་འབྲེལ་བའི་སྐོར་ལ། རྒྱལ་བ་རིན་པོ་ཆེ་དེ་འདྲ་འཛམ་བུ་གླིང་འདི་ལ་རྙོག་དྲ་འདི་འདྲའི་དུས་ཚོད་ལ་ད་ཆོས་ལུགས་ཚང་མ་ནང་ལ་ཡང་ང་ཚོ་ལ་རུག་རུག་བཟོ་ཐུབ་མཁན་རྒྱ་གར་ལུང་པ་ལ་ད་རྒྱལ་བ་རིན་པོ་ཆེ་ལས་ལྷག་མི་འདུག་ང་ཚོ་ཆོས་ལུགས་ཚང་མས་རྒྱལ་བ་རིན་པོ་ཆེ་ལ་བརྩི་གི་ཡོད་རེད། དད་པ་ཡོད་ཟེར་དགའ་པོ་ཡོད་ཟེར་རྒྱལ་བ་རིན་པོ་ཆེ་ང་ཚོར་བརྩེ་བ་གནང་གི་ཡོད་ཙང་ང་ཚོས་རྒྱལ་བ་རིན་པོ་ཆེ་ཕེབས་ན་ཆོས་ལུགས་ཡོངས་རྫོགས་རྡོག་རྡོག་བཟོ་ཐུབ་ཀྱི་རེད་ཟེར་དེ་ཞུས་སོང་། ཁ་སང་ཁོས་དེ་འདྲ་ཟེར་གི་དེ་ཅི་འདི་སྐུ་མདུན་གྱིས་ད་ག་རང་ཞལ་བཞེས་གནང་བྱས་དཔེ་དགའ་པོ་བྱུང་སོང་། གཞན་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐེག་ཆེན་སྲོལ་རྒྱུན་མི་ཉམས་རྒྱུན་འཛིན་ཐེབས་རྩ་ཁང་གིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ཟླ་བ་འདིའི་ཚེས་24ཉིན་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་༸གོང་ས་མཆོག་ལ་བརྟན་བཞུགས་བསྟར་འབུལ་དང་། ཡང་ཚེས་30འི་ཉིན་གོང་ས་མཆོག་གིས་བོད་རིགས་གཞོན་སྐྱེས་ཚོར་སྐྱབས་འགྲོ་ངོ་སྤྲོད་དང་སེམས་བསྐྱེད་ཀྱི་ཆོས་འབྲེལ། དེ་བཞིན་ཚེས་31ཉིན་རྗེ་བཙུན་འཇམ་དཔལ་དབྱངས་ཀྱི་རྗེས་གནང་བཀའ་དྲིན་སྩལ་རྒྱུའི་མཛད་འཆར་ཁག་ཅིག་ཀྱང་བསྐྱངས་གནང་མཛད་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས།